ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་1ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་འདི་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་འདི་ད་ར་ཤི་ཡ་ངོས་ནས་ཚུར་ད་ཡུཀ་རེན་རྒྱལ་ས་བརྐུས་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་ད་ཅིག་ད་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད། ད་དེ་གི་གཏོར་སྐྱོན་བཏང་དེ་ད་ད་ལྟ་ཟེར་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་བ། ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་ད་འདི་གང་ལྟར་གཏོར་སྐྱོན་བཏང་སྟེ་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེས། ད་དེ་ཡང་ཅིག་བཏང་ད་ཁ་སང་ཐོག་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཉེན་བརྡ་བཟོ་འདྲ་ཞེད་སྣང་ཚ་བོ་ཞེ་པོ་ཞིག་བཏང་སོང་། ད་དེ་ཉེན་བརྡ་ག་རེ་བཏང་སོང་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་གང་མགྱོགས་མགྱོགས་ཅིག་གང་ལྟར་ཅིག་ཐག་གཅོད་བྱེད་ཀྱི་ཡོད་བ། ཡང་མིན་ན་དམག་དེ་གང་མགྱོགས་མགྱོགས་ཅིག་གང་ལྟར་བས་ད་ཅིག་མཇུག་སྒྲིལ་གྱི་ཡོད། དེ་རེད་གང་ལྟར་བས་ཉེན་བརྡ་ད་འདི་གི་ཉེན་བརྡ་བཏང་ཡས་ག་འོ་ད་ཅིག་དུས་ཚོད་དང་ཞེ་པོ་ཅིག་བས་དེ་ད་ཅིག་ཐུང་ཐུང་ཞེ་པོ་སྤྲད་སོང་། ད་གང་ལྟར་ཉི་མ་བརྒྱད་དགུའི་ནང་ལ་ད་ཅིག་ཐག་གཅོད་བྱེད་ཀྱི་ཡོད། དེ་རེད་ཉེན་བརྡ་བཏང་སོང་བ། ད་ཡིན་ན་དེ་རེད་ཉེན་བརྡ་བཏང་ནང་ད་ཡི་གང་ལྟར་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འདི་གི་ཉེན་བརྡ་དེ་ལ་གཞིགས་པའི་གོམ་པ་ཞིག་རྒྱག་ཡ་ཚབ་ལ་དེ་ལས་ལྡོག་པའི་ལས་ཀ་དེ་བྱེད་ཡོད་པ། རྦད་དེ་གཏོར་སྐྱོན་སོགས་ཞེད་སྣང་ཚ་རུ་བཏང་སོང་ར། ཨ་ནི་རྦད་དེ་ག་ལོ་ད་ཅིག་དཀའ་ངལ་དེ་ཤུགས་ཆེ་རུ་བཏང་གི་ཡོད། དེ་རེད་གང་ལྟར་བས་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་འདི་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་ག་ལོ་ད་ཅིག་གཏོར་སྐྱོན་བཏང་དེ་ཞེད་སྣང་ཚ་རུ་བཏང་དང་མ་བཏང་། ད་དཔེར་ན་འདི་ཁ་སང་སྤྱི་ཟླ་7པའི་ཚེས་31གི་ཉིན་སོགས་ལ། འདི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་རྒྱལ་ས་ཀིབ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་བ། ད་དེ་དཔེར་ན་ད་ཁ་སང་གི་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་26ཙམ་ད་ཅིག་རྐྱེན་ལམ་དུ་ཤོར་ཚར་འདུག་བ། ཨ་ནི་དེ་གི་མཉམ་དུ་མི་མང་100ལས་བརྒལ་བ་ལ་གང་ལྟར་བས་ད་རྨས་སྐྱོན་དེ་འདྲ་བཏང་འོང་དེ་འདྲ་གནས་ཚུལ་དེར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་དང་ཡང་མ་གང་ལྟར་ཡུཀ་རེན་ལ་ཁས་ལེན་སློག་སྟངས་ཚོ་རྦད་དེ་ཞེད་སྣང་ཚ་རུ་བཏང་གི་འདུག་ད་དེ་ཤུགས་ལ་དཀའ་ངལ་དེ་སེལ་བདེ་པོ་མེད་དེ་འདྲའི་གང་ལྟར་རྣམ་པ་དེ་གསལ་བོ་ཞིག་ཀྱང་བསྟན་གྱི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཛ་དྲག་རུ་འགྲོ་ཡ་མ་གཏོགས་ག་ལ་ད་དེ་ཅིག་དཀའ་ངལ་དེ་ཆུང་རུ་འགྲོ་གི་ཡོད་བཟོ་འདྲ་ཡང་མ་ག་ལ་ད་ཅིག་དཀའ་ངལ་དེ་སེལ་ཡི་ག་ལ་ད་ཅིག་རེ་བ་དེ་གང་ལྟར་མེད་པའི་བཟོ་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དཔེར་ན་འདི་ཁ་སང་ཚེས་31ཉིན་སོགས་ལ་ར་ཤི་ཡ་གིས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་སོང་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གིས་ཐད་ཀར་གང་ལྟར་ད་ཕར་པུ་ཏིན་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་པུ་ཏིན་གྱི་བྱེད་སྟངས་དེ་རྦད་དེ་འགྲིག་གི་མེད་པ་ཡང་མ་གང་ལྟར་པུ་ཏིན་གྱི་བྱེད་སྟངས་དེ་རྦད་དེ་ཚད་ལས་བརྒལ་བའི་བྱེད་སྟངས་རེད་ཤག་ད་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ཁྲོམ་གྱི་ད་ཅིག་འཆར་གཞི་བཏིང་ནང་ད་ཡང་མ་གང་ལྟར་ཁྲོམ་གྱི་རེ་བ་རྒྱབ་པ་ནང་ད་ཡང་དེ་འདྲ་གི་ད་ཅིག་གོམ་པ་ཞིག་རྩ་བ་ནས་རྒྱག་གི་མི་འདུག་དེ་འདྲའི་ལས་ཀ་ཞིག་རྩ་བ་ནས་བྱེད་ཀྱི་མི་འདུག་དེ་ལས་ལྡོག་སྟེ་རྦད་དེ་གང་ལ་ད་ཅིག་རྦད་དེ་ནོར་འཁྲུལ་ཚབས་ཆེ་དུ་བཟོས་སོང་མ་གང་ལྟར་རྦད་ད་ཅིག་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་གི་འདུག་ལབ་འདི་འདྲའི་གང་ལྟར་སྐྱོན་བརྗོད་དེར་བྱས་འདུག་བ། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙང་མ་ཡིན་པ་ད་གང་ལྟར་ཁྲོམ་ངོས་ནས་ད་ཅིག་གང་མགྱོགས་མགྱོགས་ཕར་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཡང་མ་གང་ལྟར་ཅིག་ཚོང་དང་ཁྲལ་ཞེ་པོ་རྒྱག་གི་ཡིན་པའི་དེ་འདྲའི་ཉེན་བརྡ་དེ་བཏང་གི་འདུག་བ། ད་དེ་ཡང་གང་ལྟར་ད་ཅིག་ཡོང་བཞིན་པའི་སྤྱི་ཟླ་8པའི་ཚེས་8བར་དུ་གང་ལྟར་ཁོ་གཉིས་དཀའ་ངལ་དེ་ཅིག་སེལ་མ་ཐུབ་པའི་བཟོ་འདྲ་ཡང་མ་གང་ལྟར་ཅིག་དམག་དེ་ཅིག་ཐག་གཅོད་བྱེད་མ་ཐུབ་པ་ན་དེའི་སྐབས་སུ་ཁྲོམ་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན་པ་དེ་འདྲ་ཡང་ཉེན་བརྡ་དེར་བཏང་གི་འདུག་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་ད་ཅིག་འུ་ཞིག་ཐུག་གི་ཡོད་དེ་རེད་ད། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་ཟེར་དེ་ཁྲོམ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་གི་ཡིན་དེ་འདྲའི་གང་ལྟར་གསལ་བསྒྲགས་བྱེད་ཀྱི་ཡིན་དེ་གི་གསལ་བསྒྲགས་བྱས་མཉམ་དུ་ཡང་ཁྲོམ་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ན། ད་འདི་ག་རེ་ཟེར་དེ་དེ་ལྟར་ཁྲོམ་ཁོ་རང་གི་གསལ་བསྒྲགས་བྱས་པ་ནང་དེ་ག་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ་ནང་ལྟར་གི་འདི་འདྲའི་གང་ལྟར་དཔལ་འབྱོར་ཉེས་པ་ཞིག་ར་ཤི་ཡ་ལ་བཏང་ནས་དེ་གི་ཁྱད་པར་ག་ཚོད་བཟོ་གི་མེད་དེ་ཁོ་རང་གིས་ཧ་གོ་གི་མེད་ལབ་འདི་སྐད་ཆ་བཤད་འདུག་བ། ད་རྡོག་རྡོག་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་ནས་དེ་གི་དཔལ་འབྱོར་ཉེས་པ་དེ་ད་པུ་ཏིན་ལ་ཕར་འགུལ་སྐྱོད་ཞིག་ཐོབ་པའི་ཟེར་མ་གང་ལྟར་པུ་ཏིན་གྱིས་དེ་ལ་གཞིགས་པའི་ཅིག་གོམ་པ་ལོགས་ཀ་ཞིག་རྒྱག་ཐུབ་ཀྱི་རྒྱག་གི་ཡིན་ད་མེད་ཁོ་རང་གིས་ཧ་གོ་གི་མེད་ལབ་འདི་གང་ལྟར་བས་ད་སྐད་ཆ་འདྲ་བོ་བཤད་ཤག་ད་རྡོག་རྡོག་གང་ལྟར་ག་ལ་ད་ཅིག་དཀའ་ངལ་དེ་སེལ་གྱི་རེ་བ་ཞེ་པོ་མེད་པའི་དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཅིག་བསྟན་ཤག་ དེ་བཞིན་ད་དེ་མིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཕལ་ཆེར་སྤྱི་ཟླ་བདུན་པའི་ཚེས་31ཉིན་ཚོ་ལ་ར་ཤི་ཡའི་བདེ་སྲུང་ལས་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་ཏེ་དེ་འདྲ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཅ་སིབ་ཡར་ལ་ཉེ་རུ་བ་ད་དེ་གི་ས་ཁུལ་དེ་ར་ཤི་ཡའི་དམག་མི་ངོས་ནས་ག་ལ་ད་ཅིག་ཟ་ཚར་ཡིན་ལབ་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོན་ནས་དེ་གང་ལྟར་ག་ལ་ད་ཅིག་ར་ཤི་ཡ་ངོས་དེ་རེད་གསལ་བསྒྲགས་བྱས་ནས་དེ་ཡུཀ་རེན་ངོས་དེ་ཡང་དམིགས་བསལ་ཞིག་ཁས་ལེན་དེ་རེད་གལ་ཅིག་བྱེད་མི་ད་དེ་ཁས་ལེན་བྱས་ཚབ་ལ་ཡུཀ་རེན་ལ་ཡ་བྱས་ན་ད་དེ་གང་ལྟར་ར་ཤི་ཡའི་ག་ལ་ད་ཅིག་མི་སེམས་དཀྲུག་པའི་ག་ལ་ད་ཅིག་བྱེད་སྟངས་འདྲ་བོ་རེད་ལབ་དེ་རེད། གང་ལྟར་བས། ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ད་ནི་ངའི་གནས་ཚུལ་གྱི་འདི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཅ་སིབ་ཡར་དེ་ཟ་ཡིན་ན་མི་ཐུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་ཅིག་ད་བསྟན་ཅིག་དང་འདི་གི་ས་ཁུལ་དེ་ད་ཅིག་ར་ཤི་ཡས་ཟ་ཡ་ཆེད་དུ་ར་ཤི་ཡ་ཡུཀ་རེན་དམག་མི་གཉིས་བར་ལ་ཟླ་བ་མང་པོ་འཛིང་རུ་བ་རོ། ད་དེ་འཛིང་ག་ནང་དེ་ད་དེ་ངའི་གནས་ཚུལ་གྱི་ད་མདང་དགོང་དེ་རིང་ཚུར་ན་ཟ་ཐུབ་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བཞག་དེ། དེ་བཞིན་ད་དེ་ཡིན་ན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་31ཉིན་ཚོ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་སྐུ་ཚབ་དེ་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་ལ་བར་ད་ཅིག་ཉེན་བརྡ་གི་ཟུར་ཡང་མ་གང་ལྟར་བར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ནན་བཤད་འགྲོ་ཞེ་བོ་ཞིག་ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་གང་ལྟར་ད་ཅིག་གང་མགྱོགས་མགྱོགས་གང་ལྟར་དཀའ་ངལ་དེ་སེལ་གྱི་ཡོད་ཡང་མ་གང་ལྟར་ད་ཅིག་དམག་དེ་ཐག་གཅོད་བྱེད་ཡོད་རེད། ད་ད་དུང་གང་ལྟར་ཁ་ལོ་ད་ཅིག་དཀའ་ངལ་སེལ་དང་དམག་ཐག་གཅོད་བྱས་ཡོད་ད་རྦད་དེ་དུས་ཚོད་རིང་པོ་དེར་གས་ལྷག་ཡོད་མ་རེད་ས། རྦད་དེ་གང་མགྱོགས་མགྱོགས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཉེན་བརྡ་བཏང་བ་ནང་དེ་ད་ག་དེ་གི་དུས་ཚོད་ནང་ལ་ཡིན་གཅིག་མཁན་གཅིག་གང་ལྟར་དཀའ་ངལ་དེ་སེལ་ཐུབ་པ་བྱེད་དགོས་ཡོད་ལབ་དེ་འདྲ་གང་ལྟར་རྦད་ད་ཅིག་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིང་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་དཀའ་ངལ་དེ་ཅིག་སེལ་མ་ཐུབ་ན་དེ་གི་མཉམ་དུ་དང་པོ་དེ་ལ་ད་ཨ་རིའི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ད་ཅིག་ཚོང་གི་ཁྲལ་དང་དཔལ་འབྱོར་ཉེས་པ་བཏང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་ཅིག་ར་ཤི་ཡ་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་གཉིས་ཆ་ཡི་གང་ལྟར་དཀའ་ངལ་དེ་ནང་དཀའ་ངལ་དེ་ནང་ནི་ཨ་ནི་ཨ་རི་དེ་ཟུར་བ་དེ་འདྲའི་གང་ལྟར་བོད་ད་ཅིག་ད་ཟུར་བ་ཅིག་གང་ལྟར་ཅིག་བཏང་ཞིང་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཨ་ནི་ཨ་རི་དེ་རེད་ད་ཅིག་ཁ་ལོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་ད་ཅིག་ཨ་རིའི་སྐུ་ཚབ་ཚོ་ངོས་ནས་ཁ་ལོ་ད་ཅིག་དཀའ་ངལ་དེ་ཞོ་སེ་དཀའ་ངལ་མགྱོགས་པོ་ཞོ་སེ་གང་ལ་ད་ཅིག་ཁོ་ཤུགས་རྒྱག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་ད་དེ་རིང་སང་ཉིན་ཚོ་ནང་ལ་ད་ཌོ་ནལ་ཁྲམ་གྱི་སྐུ་ཚབ་དེ་ད་སི་ཊིབ་ཝི་སི་ཀོབ་ལབ་མཁན་ཞིག་བ་ད་དེ་ཁ་ཆེ་ས་ཁུལ་ལ་ལྟ་མཁན་དེ་འདྲའི་གང་ལྟར་སྐུ་ཚབ་ཡོད། ད་དེའི་སྐུ་ཚབ་དེ་ཡང་བསྐྱར་འགོ་ནས་ཕར་ད་ར་ཤི་ཡའི་ནང་ཐེངས་མ་ཕྱིར་འགྲོ་ཡ་རེད་འདུག་བ། ད་ཅི་ད་དེའི་སྐུ་ཚབ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཕལ་ཆེར་ཁ་སང་དུ་ཐེངས་མ་གཉིས་སུ་ཐུག་རུ་བ། དེ་ནས་ཐུག་པ་ནང་ད་གི་དམིགས་བསལ་འབྲས་བུ་གལ་དེ་ཡིན་མ་རུ། དེ་ནས་གང་ལྟར་ད་སང་ཉིན་ན་ཡང་བསྐྱར་འགོ་ནས་གང་ལྟར་བས་ད་ཅིག་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་ཞིག་ལ་རྡོག་རྡོག་གང་ལྟར་དེ་ལྟར་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ཞི་དྲག་གཉིས་ཆ་གི་ཐོག་ནས་བས་ད་སྡིགས་ར་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ངའི་གནས་ཚུལ་ཡང་ཁོ་ལག་ལེན་གྱི་ཐོག་ནས་གང་ལྟར་ཅིག་སྐུ་ཚབ་དེར་བཏང་ཅིག་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། ད་རྣམ་པ་འདྲ་བོ་ཅིག་རེད་ཅིག་ད་ཡིན་ན་དེ་འདྲའི་ཐབས་ཤེས་བྱས་ན་ད་གན་དེ་ལ་གཞིགས་པའི་ལ་དེ་ལ་གང་ལྟར་ར་ཤི་ཡའི་ལྟ་སྟངས་ག་རེ་འདུག་ར་ཤི་ཡའི་ད་ལན་ག་རེ་སྤྲོད་མིན་ད་ང་ཚོ་དེ་རིང་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་ད་ཁ་སང་སྤྱི་ཟླ་བདུན་པའི་ཚེས་31ཉིན་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་དེ་ད་གྲོས་ཚོགས་གོང་མ་ནང་ལ་ད་ཅིག་དེ་ད་དམག་དང་འབྲེལ་བའི་ཐོག་ནས་ཡང་ཁོ་ད་ཅིག་བདེ་སྲུང་དང་འབྲེལ་བའི་དེ་འདྲའི་བདེ་སྲུང་དང་འབྲེལ་བའི་དེར་ད་ཅིག་འགྲོ་སོང་བདེ་སྲུང་གི་ད་ཅིག་འགྲོ་སོང་བཏང་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གལ་ཆེ་བོ་ཞིག་གང་ལྟར་ཁོ་ཚོ་བས་ད་ཁྲིམས་འགྲོ་ཟེར་འདུག་བ། རོ་ད་དེ་ད་ཁྲིམས་བཟོ་ཡས་ནང་ལ་ད་ཅིག་ཁོ་ཚོ་ངོས་ནས་ད་ཅིག་དམག་དང་མཚོན་ཆ་སྒང་ལ་འགྲོ་སོང་བཏང་ཙམ་མམ་དེ་གི་མཉམ་དུ་ཡུཀ་རེན་ལ་བར་ད་ཅིག་དམག་དང་མཚོན་ཆ་ཐོག་ནས་ད་ཨ་རིའི་ཌོ་ལར་ཐེར་འབུམ་1གི་རོགས་སྐྱོར་བྱས་པའི་དེ་རིགས་གང་ལྟར་བས་ཡང་ཐག་གཅོད་གལ་ཆེ་བོ་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ག་དུས་ནས་ག་ལ་ད་ཅིག་ཨ་རིའི་དངུལ་དང་ཨ་རི་གི་གང་ལྟར་པེ་ཤ་བཏང་ཅིག་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལ་ཞེ་བོ་ཞིག་ངོ་རྒོལ་བྱས་ཡོད་བ། ད་དེ་ཡང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཅིག་སྒོ་ནས་རྒྱབ་སྐྱོར་བྱས་འགོ་བཙུགས་དེ་ནས་དེ་འགོ་བཙུགས་སུ་ཁོ་ཨ་རི་གི་པེ་ཤ་གལ་འབྲེལ་བ་མེད་པ་དེ་ལ་ལྡོག་སྟེ་ནེ་ཊོ་དང་ཡུ་རོབ་ཀྱི་གང་ལྟར་པེ་ཤ་བཏང་ཡང་དེ་གནས་སྟངས་ཐོག་ནས་འགོ་བཙུགས་རུ་བ་རོ། ད་འོ་དེ་ནང་དེ་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ད་ལྟ་བར་དུ་ཞེ་བོ་ཞིག་གང་ལྟར་ད་དེའི་སྒང་ལ་དད་པ་མེད་ངོ་རྒོལ་ཞེ་བོ་བྱེད་ཀྱི་ཡར་དེ་ནས་ད་གང་ལྟར་ཁ་སང་གྲོས་ཚོགས་གོང་མ་ངོས་ནས་ཨ་ནི་དེ་འདྲ་ཡང་གང་ལྟར་བས་ཁྲིམས་གལ་ཆེ་བོ་ཞིག་བཟོ་ཐུབ་པའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཉེན་བརྡ་ཞེ་བོ་ཞིག་བཏང་ད་ཉེན་བརྡ་ག་རེ་ད་ཉེན་བརྡ་ལབ་ཡམ་དེ་རེད་གང་ལྟར་བས་མཐའ་མ་གི་དེར་ད་ཅིག་གོ་སྐབས་ཤིག་སྤྲད་ཡིན་པ་ཁ་ལོ་ད་ཅིག་ཉི་མ་10ནང་ལ་གང་སེམས་མ་ཐུབ་ཨ་ནི་དེའི་སྐབས་སུ་ ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ལ་ཕར་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་པས། དེ་རེད་ད་མཐའ་མ་གི་གོ་སྐབས་ཅིག་སྤྲད་ཡིན་པ་རེད། འོ་ད་དེའི་གོ་སྐབས་སྤྲད་སོང་ལ་ད་ར་ཤི་ཡའི་དེ་རེད་ད་ཅིག་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཏུ་ངོས་ནས་ཨ་ནི་ཚུར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ལན་བརྒྱབ་འདུག་ལན་ག་རེ་བརྒྱབ་ཟེར་ན། ད་ཌོ་ནལ་ཊམ་ངོས་ནས་དེ་འདྲའི་གང་ལྟར་ཅིག་མཐའ་མ་གི་ཐ་ཚིག་དྲན་ཡས་དེ་ཚོ་གི་ཤུགས་ནི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ཚབ་ལ་དཀའ་ངལ་ཆེ་རུ་བཏང་། ཨ་ནི་དཀའ་ངལ་ཆེ་རུ་བཏང་ཡས་ལབ་ཡས་ན་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་དམག་ཤོར་བའི་དེ་འདྲའི་གང་ལྟར་པའི་མགོ་འདྲོག་ཆེ་ར་རེད་ལ་འདི་འདྲའི་གང་ལྟར་ཁོ་རང་པའི་ཐ་ཚིག་དེ་རིགས་ཀྱི་ལན་དེར་བརྒྱབ་འདུག་བ། ད་དེ་ཅིག་ད་ཁ་སང་ཏོ་ད་ཁ་ལོ་ད་ཅིག་ཁོ་ཡི་དམག་ཤོར་བའི་ལབ་ཡས་ཤུགས་ལ་ར་ཤི་ཡ་ཡུཀ་རེན་གྱི་དམག་ཡིན་དེམ་དེ་ད་ཅིག་ཨ་རི་དང་ར་ཤི་ཡ་བར་གྱི་དམག་ཡིན་མིན་ཞེ་དྲག་གསལ་བོ་ཧ་མ་གོ་སོང་། དེ་ནས་ད་གང་ལྟར་དེ་རིང་དུ་བ་ད་གནས་ཚུལ་ལྟ་ཡི་སྐབས་སུ་ཁོས་ད་རང་ལབ་འདུག་ག་ལབ་ཟེར་ན། ད་དེ་གང་ལྟར་དེའི་དམག་དེ་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཤོར་བའི་གང་ལྟར་ཅིག་གནས་སྟངས་འདྲ་བོ་རེད་ལ་འདི་འདྲའི་གང་ལྟར་ཁོ་རང་པའི་ད་ལན་ཅིག་གང་ལྟར་ཅིག་བརྒྱབ་འདུག་ད་དེའི་ལན་རྒྱག་ག་སོགས་ལ། ད་དེ་རིང་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཁོ་མགོ་ནས་ཕར་ད་ཅིག་ཌི་མི་ཊི་རི་མེ་ཐུ་ལ་ཁ་ལོ་ད་ཅིག་ལན་འདྲ་བོ་ག་རེ་བརྒྱབ་ཟེར་ན། ད་གང་ལྟར་ཌི་མི་ཊི་རི་མེ་ཐུ་ངོས་ནས་དེ་འདྲའི་ཚིག་བེད་སྤྱོད་བྱས་ཡོད་ཚོ་ཚད་ལས་བརྒལ་བ་རེད། དེ་ཚོ་སྒང་ལ་བསམ་བློ་བཏང་གི་ཡོད་བ། ཨ་ནི་དེ་ཚོ་སྒང་ལ་མགོ་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བསམ་བློ་དེར་བཏང་གི་ཡོད། དེ་རིང་གང་ལྟར་བས་ད་ཅིག་ནན་བཤད་འདྲ་བོ་ཅིག་དེ་འདྲའི་ལན་འདྲ་བོ་ཞིག་གང་ལྟར་བརྒྱབ་ཅིག་ད་ཡིན་ན་དེ་འདྲའི་ལན་རྒྱག་གི་རེད། དེ་ད་ཌི་མི་ཊི་རི་མེ་ཐུ་ངོས་ནས་མགོ་ནས་ཚུར་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལན་བརྒྱབ་འདུག་ལན་ག་རེ་བརྒྱབ་ཟེར་ན། ད་དེ་གང་ལྟར་ཌོ་ནལ་ཊམ་ངོས་ནས་ད་ཅིག་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་ལྟར་ར་ཤི་ཡ་འདྲ་བོ་ཆ་བཞག་པ་ན་ཨ་ནི་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གི་ཞེད་སྣང་ཚོ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་བམ་ཞེད་སྣང་ཚོ་མང་པོ་ཞེ་པོ་ཞིག་ཡོད་པ་དེ་ཨ་ནི་ཊམ་གྱིས་གོ་ཚིག་གོ་རེད་ད་ལན་དེ་འདྲའི་གང་ལྟར་བས་ད་ལན་ཅིག་གང་ལྟར་ཅིག་སྤྲད་བྱ་རུ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ག་རེ་ཟེར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེན་བརྡ་བཏང་ཚོ་ལ་ཨ་ནི་ལས་སླ་བོ་མགོ་སྒུར་ཡ་མིན་པའི་དེ་འདྲའི་གང་ལྟར་བས་ད་ད་འདྲ་བོ་ཅིག་བཏང་ཞིག་དེ་བཞིན་ད་དེ་མིན་ཏེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་དང་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ཡུཀ་རེན་གྱི་ད་ཅིག་གྲོས་ཚོགས་ཚོགས་མི་ངོས་ནས་ད་ཁྲིམས་འཆར་གལ་ཆེ་བོ་ཞིག་ག་རེ་ཟེར་ལབ་ན། ད་དེ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྐོག་ཟ་རུལ་སུངས་སྒང་ལ་བཏང་མཁན་གྱི་ལྐོག་ཟ་རུལ་སུངས་སྒང་ལ་དེ་རེད། ད་ཅིག་ཉམས་ཞིབ་དང་བརྟག་དཔྱད་བྱེད་མཁན་གྱི་ཨ་ནི་རང་དབང་ཚོགས་པ་གལ་ཆེ་བོ་ཅིག་སྒོ་བརྒྱབ་ཡིན་པ། ཨ་ནི་དེ་སྒོ་བརྒྱབ་ཚར་རྗེས་ལ་ཡུཀ་རེན་མི་མང་ངོས་ནས་གང་ལྟར་བས་ད་ཅིག་ངོ་རྒོལ་ཞེ་པོ་ཅིག་ག་ལ་བྱས་པ། ད་དེ་ངོ་རྒོལ་བྱས་ཚར་རྗེས་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་དེ་གང་ལྟར་ད་ཅིག་ཚོགས་པ་གཉིས་དེ་སྒོ་ནས་ཡང་བསྐྱར་གསོ་བྱས་ཡིན་པ་དེ་འདྲའི་ཁས་ལེན་བྱས་ཡིན་པ། འོ་ད་དེ་ཁས་ལེན་བྱས་པ་ནང་ད་ཡི་ད་ཕལ་ཆེར་ད་ཁ་སང་ཚེས་31ཉིན་སོགས་ལ་ཨ་ནི་ཡུཀ་རེན་གྲོས་ཚོགས་ནང་ལ་ཨ་ནི་སྒོ་ནས་གང་ལྟར་བས་ད་ཅིག་འོས་ཤོག་འདྲ་བླུགས་བྱས་ཨ་ནི་དེ་གི་ཚོགས་པ་གཉིས་དེ་སྒོ་ནས་ཡང་ད་ཅིག་བསྐྱར་གསོ་བྱེད་ཐུབ་པའི་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གི་འདུག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ཁ་སང་ཕལ་ཆེར་ཚེས་31གི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་ཅིག་བསམ་ཚུལ་གྱི་བཟོ་རིམ་ག་ད་བས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་དཀའ་ངལ་ཙམ་མ་ཡིན་པ་ད་རྗེས་ནས་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་གི་ཚོགས་མི་དང་ཡང་མ་ག་ལ་ད་ཅིག་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་སོགས་ལ་ད་དཀའ་ངལ་ཞིག་མ་སྤྲད་ཆེད་དུ་ད་ཐབས་ལམ་ཡག་ཤོས་དེ་ར་ཤི་ཡའི་ནང་ལ་ད་ཅིག་གཞུང་ཞིག་བརྗེ་པོ་རྒྱག་དགོས་རེད་ལབ་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་འདུག་ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་ར་ཤི་ཡའི་ནང་ལ་ཅིག་གཞུང་ཞིག་བརྗེ་པོ་རྒྱག་མ་ཐུབ་པ་ཡིན་ན་ད་གང་ག་ལ་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་བ་ནས་གང་ལྟར་དཀའ་ངལ་དེ་གས་མཇུག་སྒྲིལ་ཡ་མ་རེད། དེ་ལ་ལྡོག་ད་དུང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་བརྙས་བཙག་ག་སོང་། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དཔེར་ན་ཧྥིན་ལན་འདྲ་བོ་དང་བལ་ཏིག་གི་རྒྱལ་ཁབ་སོགས་ལ་བརྙས་བཙག་གི་རེད་ལབ་འདི་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་ཅིག་བཤད་བཞག་ཨ་ནི་འདི་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ག་ལ་ད་ཅིག་གནས་སྐབས་རིང་ལ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་ད་ཅིག་ཐབས་ལམ་ཡག་ཤོས་དེ་ད་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་གི་ཡོད་པ། དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དེར་ད་ཅིག་རྒྱུ་ནོར་དངུལ་དང་རྒྱུ་ནོར་མང་པོ་ཞེ་པོ་ཅིག་གང་ལྟར་གཞུང་བཞེས་ཐོག་ད་དེ་གི་གཞུང་བཞེས་བཏང་རྒྱུ་ཚོ་ད་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཡ་མ་གང་ལྟར་དེ་ཚོ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ལ་རོགས་སྐྱོར་བྱེད་ཀྱི་ཡོད་ཡ་དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་དེའི་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་དང་གནད་དོན་གཉིས་པོ་དེ་ད་དེ་ཧན་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧན་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧན་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཧན་ད་ཁ་སང་ཕལ་ཆེར་ཚེས་31ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་ཧན་ད་ད་ཅིག་པེ་ལི་སི་ཐན་གྱི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ག་ལ་གང་འཚམ་ཅིག་ལ་ད་ཅིག་ཁ་ལོ་ད་ཅིག་ཁོ་ཚོ་རྒྱལ་ཁབ་གཞན་མ་ལ་འགྲོ་ཆོག་གི་མེད་པའི་དེ་འདྲའི་གང་ལྟར་བས་ ད་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་གི་ཉེས་པ་བཏང་གི་རྒྱུ་མཚན་ཚོ་ད་དེ་གང་ལྟར་གོ་རི་གསུང་བས་ནས་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་ལ་ད་ཅིག་ཞི་བའི་ཐོག་ནས་དཀའ་ངལ་སེལ་ཡ་མི་གང་ལྟར་ཞི་བའི་ཐོག་ནས་གང་ལྟར་གནས་ཚུལ་ཐག་གཅོད་བྱས་ལ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་འགོག་རྐྱེན་བཟོ་གི་ཡོད་དེ་རེད། གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ཅིག་ད་ཨ་རི་དང་ཚོ་ལ་གང་ལྟར་འགྲོ་ཆོག་གི་མེད་པའི་དེ་རེད། གང་ལྟར་བཀག་སྡོམ་དེར་བྱས་ཡོད་གནས་ཚུལ་ཅིག་ཐེངས་ཀྱི་འདུག་དེ་ཕྱི་ད་ཐེ་ཡམ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་1་གི་ནང་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ལབ་མཁན་དེ་ད་ལྟ་ཨི་ཟི་རལ་ནང་ཅིག་སླེབས་འདུག་ད་ཨི་ཟི་རལ་སླེབས་ཙམ་མ་ཡིན་པ་ད་སང་ཉིན་ཕལ་ཆེར་ཚེས་2་སུ་ནང་ལ་ནི་ཁོ་རང་ད་ག་ཟེར་དེ་གྷ་ཟ་ཡི་ནང་ལ་དེར་ད་ཅིག་འཚམས་གཟིགས་ཅིག་ལ་འགྲོ་ཡ་མི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་གྷ་ཟ་ནང་འཚམས་གཟིགས་འགྲོ་གི་རྒྱུ་མཚན་གཙོ་བོ་ད་དེ་ད་ལྟའི་ཆར་གྷ་ཟ་ནང་ཁུལ་ད་ཅིག་མི་མང་མང་པོ་ཞེ་པོ་ཅིག་ལ་ད་ཁ་ལག་རག་གི་མེད་པ་ཡང་མ་ག་ད་ཉི་མ་ཉི་མ་ལ་རྒས་འཁོགས་རྒྱུ་ད་ཅིག་ག་ད་ཀ་ཅ་ལག་དུ་མ་རག་ད་ཅིག་དཔེ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་ནི་ག་ཚོད་ཅ་ལག་དེ་རག་གི་ཡོད་ད་ག་ད་དེ་རག་གི་ས་ཏག་ཏག་ཅིག་ལ་ག་ད་སླེབས་ཐུབ་ཀྱི་མེད། དེ་རིང་ག་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འདུག་དེ་ལ་གཞིགས་བྱས་ད་ག་ད་དེ་ཚོ་ཏག་ཏག་དཀའ་ངལ་ག་འཕྲད་མི་འདུག་གང་ལ་ཅིག་ཉམས་ཞིབ་ཅིག་བྱེད་ཆེད་དུ་ཨ་ནི་ཁོ་རང་འགྲོ་ཡ་ཡིན་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་དཔེར་ན་ག་ཟེར་དེ་ག་ད་ཕ་གི་ནང་ལ་ད་ཅིག་ཅ་ལག་དུ་རག་གི་མེད་པ་ད་དཔེར་ན་ད་ག་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་བྱས་ན་ད་ཁ་སང་དང་ཕལ་ཆེར་བདུན་ཕྲག་གཅིག་སྔོན་ནས་ཨ་ནི་ཨ་རི་ངོས་ནས་ད་ཨ་རི་གི་ཌོ་ལར་ས་ཡ་60་གི་དེར་ད་ཅིག་ཅ་ལག་དང་ཟས་ཀྱི་རིགས་དེ་ཕར་བཏང་ཡིན་ཟེར་ནས་དེ་བཏང་ནང་ད་གི་དེ་སླེབས་ཡོད་པའི་དེ་དུས་ད་ཅིག་གནས་ཚུལ་ཞིག་གལ་དེ་མ་སོང་ཟེར། ཨ་ནི་དེ་འདྲ་བཏང་སོང་སླེབས་སོང་ལ་དེ་འདྲ་གི་ཐུགས་རྗེ་གནང་ཡིན་ན་ཡིན་དེ་གལ་བྱུང་མ་སོང་ཟེར། འོ་ད་རྡོག་རྡོག་དེ་ཕྱི་ལ་རྡོག་རྡོག་གང་དེ་གི་པེ་ཤ་དེ་ཚོ་ཚང་མ་གང་ད་ཧ་མ་སི་ནས་རྐུ་མ་བརྒྱབ་ཡིན་པ་ཡ་མ་གང་ད་ཁོང་ཚོ་ངོས་ནས་ད་ཅིག་རྐུ་འཕྲོག་འཕྲོག་གསུམ་བྱས་ཡོད་དེ་འདྲ་གང་ད་ད་ཅིག་ག་ལ་ད་ཅིག་འགྲེལ་བཤད་ཚོར་བརྒྱབ་ཀྱང་ད་རྡོག་རྡོག་གང་ད་དེ་དཀའ་ངལ་དུ་གང་འདྲ་བྱུང་ཡིན་མིན་གང་ལ་ད་ཅིག་རྒྱུས་ལོན་བྱས་ཡམ་དེ་ཚོ་གང་ད་ཅིག་ཧ་གོ་ཡ་ཆེད་དུ་ཨ་ནི་སི་ཊིབ་ཝི་སི་ཀོབ་ད་སང་ཉིན་དེ་ཚོ་ཅིག་གྷ་ཟ་ནང་འགྲོ་ཡ་ཡིན་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ག་ཟེར་དེ་གྷ་ཟ་ནང་ལ་ད་ཅིག་ཁ་ལག་ཏུ་ཏག་ཏག་རག་གི་མ་དེ་ག་ལ་གང་ད་ཧ་མ་སི་སྟངས་འཛིན་བྱེད་ཀྱི་ཡོད་དེ་གནས་ཚུལ་ཁ་སང་དུ་ཐོན་སོང་། འོ་ད་དེ་བར་ནང་དེ་ད་དེ་ཚོ་གང་ད་ཅིག་ཁ་ལོ་ད་ཅིག་ག་འདྲ་སེ་བཀག་སྡོམ་བྱེད་ཀྱི་ཡོད་གང་ལ་ད་ཅིག་ཉམས་ཞིབ་བྱེད་ཆེད་དུ་ཨ་ནི་ཁོ་རང་ཅིག་འགྲོ་ཡ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མིན་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་31་གི་ཉིན་སོགས་ལ་ད་ཁེ་ན་ཌ་གི་སྲིད་བློན་མཱག་ཁ་ནི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ན་ད་དེ་ཡོང་བཞིན་པའི་ད་ཅིག་སྤྱི་ཟླ་10་པ་གི་ནང་ལ་ཨ་ནི་ཁེ་ན་ཌ་ངོས་ནས་ད་པེ་ལི་སི་ཐན་ལབ་མཁན་གྱི་ད་ཅིག་རྒྱལ་ཁབ་ཡོད་མ་གང་དེའི་མི་རིགས་དེ་ལ་རྒྱལ་ཁབ་ཞིག་གི་ག་ད་ངོས་འཛིན་བྱས་མི་དེ་རིགས་ད་གསལ་བསྒྲགས་བྱས་འདུག་རོ། ད་ནས་དེ་རྒྱལ་ཁབ་ངོས་འཛིན་བྱས་ལ་ཤི་ལ་དོ་དོ་གང་ད་ག་ད་ཁ་སང་དུ་ཧྥ་རན་སི་དང་དབྱིན་ཇི་གི་དེ་རིགས་གང་ད་ངོས་འཛིན་བྱས་ཡིན་པའི་གསལ་བསྒྲགས་བྱས་སོང་། ད་དེ་བྱས་པ་ནང་ད་ཡི་གང་ད་དེ་གི་རྗེས་ལ་ཨ་ནི་ཁེ་ན་ཌ་ངོས་ནས་དེ་རིགས་ས་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ཡིན། ད་ཡིན་ན་གང་ད་ཁེ་ན་ཌ་གསལ་བསྒྲགས་བྱས་ནང་ལ་ཨ་ནི་ཡང་ཆ་རྐྱེན་དུ་ཆ་རྐྱེན་ག་རེ་བཏོན་འདུག་ལབ་ན་ད་དེ་དང་པོ་དེ་ལ་ད་གང་ད་པེ་ལི་སི་ཐན་ལ་ག་ཚོད་རྒྱལ་ཁབ་རག་ན་དེ་རྒྱལ་ཁབ་སྐྱོང་མཁན་གྱི་གཞུང་དེ་གང་ད་ད་ཅིག་དམངས་གཙོ་ཐོག་ནས་ཡར་བདམས་དགོས་ཀྱི་ཡོད་རོ། ད་སྤྱིར་བཏང་ད་ལྟ་ཟེར་ལ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་དེ་རིགས་ད་ཅིག་པེ་ལི་སི་ཐན་གྱི་གཞུང་ཞིག་ཡོད་རོ། ད་ཡིན་ན་དེ་གི་གཞུང་དེ་ཡང་དམངས་གཙོ་དེར་ཁས་ལེན་མི་འདུག་དེ་ལ་ལྡོག་སྟེ་རྦད་དེ་དེའི་ནང་ལ་ཡང་ལྐོག་ཟ་རུལ་སུངས་དཀའ་ངལ་ཞེ་པོ་འདུག་འོ་དེར་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་ཞིག་མེད་རྒྱུ་ཨ་ནི་དམངས་གཙོ་ཐོག་ནས་བདམས་རྒྱུ་གི་གཞུང་ཞིག་དགོས་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་གཞུང་དང་ལ་ཨ་ནི་ཧ་མ་སི་ཡོང་ཆོག་གི་མ་ནི་ཧ་མ་སི་ལབ་མཁན་དེ་རྦད་དེ་གང་ལྟར་ད་ཅིག་ཧ་མ་སི་ལབ་ཚོགས་པ་དེ་རྦད་དེ་མེད་པ་བཟོ་བཟོ་བ་དེ་ཚོ་ཚང་མ་གང་ལྟར་བས་ད་ཅིག་ཁས་ལེན་བྱས་པ་ནང་དེ་གང་ལྟར་ད་ལག་ལེན་བསྟར་ཐུབ་པ་ན་འདི་སྐབས་སུ་ག་ས་དེ་ཁེ་ན་ཌ་ངོས་ནས་ད་ཅིག་པེ་ལི་སི་ཐན་ལ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཡ་ཡིན་པའི་དེ་ཡང་ངོས་འཛིན་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཉིན་ཏང་དུ་ཐ་མ་སུ་གནས་ཚུལ་ཅིག་ག་རེ་གོ་ད་དེ་ག་ཟེར་དེ་ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་1་ཉིན་སོགས་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་དེར་ད་ཅིག་ག་ཟེར་ག་དེ་དེ་ད་ལེ་པེ་ནན་གྱི་ནང་ལ་ཡོད་ཀྱི་ཨ་ནི་ཧེ་སི་པོ་ལ་གི་དེར་ད་ཅིག་མཚོན་ཆ་ཉར་སའི་དེ་རིང་མཚོན་ཆ་བཟོ་ས་གི་ཨ་ནི་མཛོད་ཁང་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐེངས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་གང་དུ་ཁ་གསལ་ཏེ་ད་ལྟ་ར་ཤི་ཡའི་ཡུཀ་རེན་དམག་ཡིན་ད་ལྟ་ཅིག་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་སུ་ཁ་གསལ་ཏེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ཉིན་དུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ནང་སང་ཉིན་ནང་མཇལ་ཡོང་།